ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ག་བྱས་ལབ་ན་99 Books Card དེ་ནི་ངས་ཉི་མ་ཁ་ཤས་ཤིག་སྔོན་ལ་ངས་དེབ་མངགས་ཡོད་ར། ཨ་ནི་འོ་དེ་རྗེས་ཨན་བོག་སིང་བྱས་ཡིན། འདི་རེད། འོ་དེ་དེབ་འདི་ནང་ལོགས་ལ་ང་འདི་ག་ནས་ཧ་གོ་སོང་ལབ་ན་ངའི་གྲོགས་མོ་ཡུ་ཊུབ་བི་ཌི་ཡོ་བཏང་སོང་། དེ་དེ་ལ་བུ་མོ་འོ་དེ་གི་ཨ་ནི་མོ་གི་བི་ཌི་ཡོ་དེ་ངས་ལིང་ནང་བཞག་འོ། ཁྱེད་ཚོ་ཕལ་ཆེར་མཐོང་ཡོད་ཀྱི་རེད། ང་དེ་ཚར་དང་པོ་ཧ་གོ་སོང་། ཨ་ནི་ད་ང་རང་འདྲ་འགྲོ་ཁ་ལ་བོག་ས་གང་ང་འདྲ་ང་ཡ་རུ་ཚར་དང་པོ་ཡིན་ར། ཨ་ནི་འདི་ག་འདྲ་ཡོད་མེད་མིག་ལྟ་ཡིན། ཨ་ནི་शुरू करते हैं। བོག་ས་ཡོ་ཨ་འདྲ་འགྲོ་སྲིད་པས། ཨ་འདྲ་བྱེད་ཡོད་ད་ང་དེ་རིང་རང་ར་སི་ར་འོ་དེ། ཨ་ནི་ཨ་འདི་ལ་ག་རེ་འདི་ནང་ལོགས་ཁྱོད་རང་ང་ཡིན་ན་དེ་ར་ཨ་ནི་ཨོབ་ཤན་འགྲོ་འདུག་དེབ་ག་ཚོད་དེབ་ཅོ་ཡིས་ག་རེ་ཡོད་མེད་ད། ཨ་ནི་ང་རུ་ཡིན་ན་ཁོ་རང་ཚོའི་99 Books Card choice ལ་ཞུ་འོ་དེ་ང་ཡི་ར། ཨ་ནི་1600་རེད་ཤག་ཨ་ནི་ཉུང་ཤོས་1000་རེད་ཤག་སྒོར་མོ་ཡ། འོ་དེ་རེད། ང་ན་ཡ་ཉུང་ཤོས་1000་རེད་ཤག་དེབ་15་འདུག་ར་ཡ། ཨ་ནི་ཕིག་ཤན་ད་ཨ་ནི་མི་ཁ་ཤས་འདི་འགྲོ་འདུག་དེབ་བེ་སི་སེ་ལར་ཟེར་ནས་དེབ་འདི་འདྲ་འོ་འདི་འདུག་ཨ་ནི་ཁྱེད་རང་ཚོ་འདི་ང་ཡ་གི་འདོད་པ་ཡིན་ན་ནི་འོ་དེ་ནི་ང་ན་ཡ་འགྲིག་ས་རེད། དེ་བོག་ས་དེ་ཁ་ཕྱེ་ས་ར། ཨ་ནི་བོག་ས་འདི་ནང་ག་འདུག་ལབ་ན། སི་ཊི་ཀར་འདུག་སི་ཊི་ཀར་འགའ་ཤས་འདུག Read, lead and read, lead, succeed. ང་རང་འགྲོ་ཡིན་ན་དེབ་ཀློག་ཡ་ཡོད་ཡོད་དགའ་བོ་འདྲ་མ་ཡིན་ར་ཡ། ཡིན་ནའི་དེབ་ཏིས་ཏིས་ད་ཀློག་ཡོད་ར། ཨ་ནི་འོ་དེ་གི་ད་རིང་ང་ག་བསམ་སོང་ན་ཨ་འདྲ་འགྲོ་དེབ་ང་རང་དེབ་འགའ་ཤས་ཤིག་རེ་ཀོ་མེན་གྱི་བྱེད་དགོས་བསམ་སོང་། ཨ་ནི་ང་འདི་ཞུ་དེབ་འོད་ཆེན་པོ་འདི་ད་ཀློག་ཡིན་རོ་མ་ཡིན་ནའི་དེབ་ཏིས་ཏིས་ཀློག་རྒྱུ་བྱོས་ར། འོ་དེ་ནི་ངས་རེ་ཀོ་མེན་བྱེད་ཡིན་ནོ་སོ། འོ་དེ་ཚང་མ་བུག་མཱག་རེད་ཤག་ཨ་འདི་རོ་ར་འདུག་དེ་ནི། ཨ་ནི་དེབ་དེ། དེབ་འདི་འདུག་དེབ་ག་ཚོད་འདུག་གསུམ་དྲུག་དགུ། 12་14་15། དེབ་15་འདུག་1600། ངེད་ལ་མིག་སི་ཕིག་ཤན་ནང་ལ་15་བྲིས་བྲིས་ཤག་ར། ཡིན་ནའི་ང་99 Books Card choice ལ་ནི་15་ཡོད་མེད་ངས་ཧང་མ་སི་ར། དང་ཤོས་འདི་ག་རེ་ལབ་ན། So, The Undomestic Goddess ལ་གཅིག་བྱས། ཅི་ད་ང་ཕིག་ཤན་འོད་ཀློག་ཡ་འདྲ་དགའ་བོ་མེད་ར། འོ་དེ་གི་ཕིག་ཤན་ཀློག་ཡ་ད་ཀློག་ཡོད་ད། དེབ་ཀློག་ཡ་གོམས་གཤིས་བྱོས་ར། དེ་ཕིག་ཤན་ཀློག་ནི་ཆ་སྐྱོར་དེ་ཡིན་ནའི་ཕྱིས་སུ་ཕིག་ཤན་འོད་ཀློག་ཡ་འདྲ་དགའ་བོ་ཞེ་དྲག་མི་འདུག་ར། The Advent Killer ལ། The Constant Gardener, now an Oscar nominated film. མི་འགའ་ཤས་ལྟ་ཡོད་སྲིད་རེད། ལྟད་མོ་འདི། ལྟད་མོ་བཟོས་ཚར་ཤག་དེ་སྒྲུང་དེབ་འདི་ལྟད་མོ་ག་བཟོས་ཚར་ཤག་ཨ་ནི་ཨོ་སི་ཀར་ནོ་མི་ནེ་ཊེཌ་ཕིལམ་ལ་ཤི་ཏེ། འོ་དེ་ལྟད་མོ་ག་བཟོས་ཚར་ཡིན་ཟེར་ཕལ་ཆེར། The Constant Gardener རེད་ཤག་དགོངས་དག Gardener འགྲོ་མཁན་ཚར་ལོ་ཡིན། ཨ་ནི་The Secrets of Married Women ལ་ཤི། ཞི་བ། དེ་ནས་པོ་ལི་ཟེར་ཏེ་པོ་ལི། ཧང་མ་པྲོ་ནན་སི་ཨེ་ཤན་ཏག་ཏག་ཡིན་ངེས། Summer at the Lake། དེ་སྙིང་རྗེ་མོ་དེ་ཀ་བར་ཀ་བར་ད་ད། མཚམས་མཚམས་ཀ་བར་གྱི་ཡོ་མི་ཡོད་དེ་ཟེར་བཤད་བྱ། ཀློག་ངེས་བྲོས་རོ་ཟེར་བྱ། Time to say goodbye. Time to say goodbye ལན་གཅིག་ཏུ། ནི། ཨ་ནི་ཏ་ཤྲི་ལུ་ཤི་ཏ། Fortune's Rocks. Fortune's Rocks ལན་དུ། གང་ཞིག International best seller ལ་ཤ་ནི། ང་ནི་ཞེ་དྲག་འདི་རུ། ཀློག་མེད་ཡང་ནམ་རྒྱུན། ད་ད་ཧང་མ་སི་ག་འདྲ་མི་མིག་དེ་ར། ཨི་ཡན་རེང་གིན་ལ་ཤི་ཏ། ཨིག་ག་ཏོ་དེ་ག་ཡིན་རེད་མིང་ག་ཡིན་རེད་ཧང་མ་སི། འདི་ཡིན་ཟེར། Exit Music ཡིན་ཟེར་ཧང་མ་སི། An Inspector Rebus novel ལ་ཤི། ཀློག་ཡོད་ན་ཁྱོད་རང་བཟོ་བ་ཅི་ད་དེ་ཡོད་ཡག་པོ་རེད་ལབ་ནི་ཡ། ང་འདི་ནམ་རྒྱུན་ཕིག་ཤན་ཞེ་དྲག་ཀློག་ཡ་དགའ་བོ་མེད་ར། འོ་དེ་ངས་ཁོང་ཚོའི་99 Books Card གི་ཅོ་ཡིས་ལ་འདམ་ར། ངས་ཕིག་ཤན་ཨིན་འདྲ་ཀློག་རེད་བསམ་མ་ས། Paradise House ལ་འཇིག་འདུག Crave ཟེར་དེ། Crave། འདི་རྒྱ་གར་གྱི་རེད་ཤག་རུ་པེཤ་ཀུ་མར་ལ། Potential Boyfriend. Potential Boyfriend. The Cat Who Stayed for Christmas. ཀ་བར་དུ་ད། ཁྲིས་མཱས་ག་ཅི་ཊི་རི་དེ་ཨ། ག་དུས་ནས་སྙིང་རྗེ་མོ་གཏོང་གི་ད་མིག་ལ། Today boss དེ་ག་རེ་ཅིག་ལ་ལེ་ཌི་བོས་ལ་ཊུ་ཌེ་བོས་འགྲོ་འདི་ཅིག་འདུག་མཐུག་པོ་ཡོད་འདུག་འདི་ད། མར་ཊི་ན་ཀོལ་ཀོལ་ར། འོ་དེ་ཁོ་ཉུ་རུ་ཤི་མིང་། ད་ཊེག་ཨ་ཊེག་ལ་དེ་ང་དེབ་ཉི་མ་འདི་ཧོལ་སེལ་བཙོང་ག་ལི་དོ་སྦེང་ལོར་ལ། འོ་དེ་ནི་འདི་རུ་མང་ཆེ་འདུག་འོ་དེ་ནི་ངས་གཅིག་བདམས་ཡིན་པ། ད་འདི་ཧ་ལྷ་དེ་བུག་ཤེལ་ལ། འདི་ཀློག་ཡ་ཡོད་མཐུག་པོ་ད་ཕིག་ཤན་འདི་ཀློག་ཡ་ཡོད་དགའ་བོ་ནི་མེད་འོ་དེ་ཡ། ནི་གལ་སྲིད་ཁྱོད་རང་ཚོ་དེབ་འདི་དགོས་ཡོད་ན་ཕིག་ཤན་ཡ། བ་ལ་བྲིས་ཨེ་ཌི་རེ་སི་བཏང་ཡ་ར་ན་བཏང་དགོས། ཕིག་ཤན་ང་རང་འདི་ད་ཀློག་ཚར་ནི་ད། མོ་སི་ལི་ང་ཀློག་ནི་ཡོད་དེབ་འདི་ཡོད་ང་རང་ཨེ་ཊེཆ་འགྲོ་ཆགས་འདུག་ར་མཚམས་མཚམས་ད་དེ་ཚོ་ཕིག་ཤན་རང་ཡིན་ནའི་ཨེ་ཊེཆ་ཆགས་ཡོད་མི་ང་ཧང་མི་སྲིད་ད། འོ་དེ་དེ་ད་དེ་ཕ་དེ་འོ་དེ་དགོས་ཡོད་ན་ནི་བ་ལ་འདི་བྲིས་ཨེ་ཌི་རེ་སི་བྲིས་ནང་གི་ངའི་པོ་སི་བཏང་ཡ་ཡིན་ན་བཏང་དགོས། ངའི་གྲོགས་མོ་ཨ་ཞེ་ཞུ་རེད། ཁོང་ཚོ་ཕལ་ཆེར་ཀློག་ཡ་དགོས་ཡོད་ཀྱི་རེད། འོ་དེ་ཁོང་ཚོ་ལ་སྐད་ཆ་བྱས་ཡིན། ཨ་ནི་ང་ད་འདི་རང་རེད་ཤག་རྫོགས་སོ། དེབ་15་འདི་འདྲ་རེད་ཤག་ང་ཀློག་སྙིང་བྲོ་ན་དང་ཤོས་གོ་ར་འདི་ཀློག་སྙིང་བྲོ་ཟེར། འདི། Summer at the Lake ལ་ཤག་འདི་རུ་ཡིན་ཟེར། ཧང་མི་སྲིད། སྒྲུང་ག་འདྲ་ཡིན་ན། ཨེ་རི་ཀ་ཇེམ་སི་མིང་གསར་བ་འདི་རེད་ཤག་དེ་ནས་ཀྱི་ནི་ང་རང་ནམ་རྒྱུན་འདི་ཡོད་ར་རའི་ཊར་རའི་ཊར་ལ་ཨོ་ཐར་ཁོང་ཚོ་ང་འདི་རུ་ཅི་ཡིན་འདུག་ནམ་རྒྱུན་འདི་སི་ཀློག་སྐྱོ་འདི་ཀློག་ནམ་རྒྱུན་ངའི་ཕིག་ཤན་ཀློག་ཡ་འདི་ཡོད་ར་འོ་འདི་རུ་ཅི་ཡིན་འདུག་ད་འདི་རང་རེད་ཤག་ཨ་ནི་བུག་མཱག་བུག་མཱག་ལ་དེ་ཤག་བུག་མཱག་བུག་མཱག་མང་པོ་སྤེལ་འདུག་བུག་མཱག་མང་པོ་འདུག་གང་ཅི། I just want to read all day རེད་ཤག་འོ་དེ་དེ་གཅིག་བྱས། ད་ང་འོ་དེ་རང་རེད་ཤག་ད་ང་རང་གི་དེབ་འགའ་ཤས་ཤིག་རེ་ཀོ་མེན་ཌི་བྱས་ཡིན། ཁྱེད་ཚོ་ཀློག་སྙིང་བྲོ་སྙིང་ཡོད་ན། ཕིག་ཤན་མ་ཡིན་པ་བྱས་ཨ་ནི་དེབ་འགའ་ཤས་ཤིག་ཡོད་ར། ཏིས་ནམ་རྒྱུན་དུ་ཌེ་ལི་ལའིཕ་དུ་འབྲེལ་བ་ཡོད་རྒྱུ་རོ་བྱས་ཨ་འདྲ་དུ་ཀློག་ཡ་དགའ་བོ་ཡོད་ན་ཨ་ནི་ཐང་ང་དེབ་འགའ་ཤས་ཤིག་ང་རེ་ཀོ་མེན་ཌི་བྱེད་ངེས་ནོ་སོ། ཡིན་ནའི་ང་རང་ཡོད་ཡོད་ཀློག་སྙིང་འདྲ་མ་ཡིན་ར། ཨ་ནི་ཏིས་ཀློག་རྒྱུ་བྱོས་ར། འོ་དེ་ནི་ཨ་ནི་རེ་ཀོ་མེན་ཌི་བྱས་ཡིན། དང་ཤོས་འདི་ལ་ཡིན། Man's Search for Meaning། འདི་དེབ་འདི་ད་ཡོད་ཡོད་ངས་རེ་ཀོ་མེན་ཌི་བྱེད་རྒྱུ་མཐོང་སོང་། ཨ་ནི་ཀློག་ཡིན་ར། ཀློག་ནི་དངོས་གནས་ཡག་པོ་འདུག་དེ་འདིར་ནཱ་ཛི་གི་དུས་ཚོད་བརྗོད་ར་ག་རེ་ཧིޓ་ལར་གྱི་བརྙས་བཅོས་མང་པོ་བཏང་ས་ཡ། ཧོ་ལོ་ཀོསི་སྐབས་མ་ལ། འོ་དེ་སྐབས་མ་རེད་ཤག་འོ་དེ་དུས་མི་དེ་འདིར་ཤག་མིན་ཁ་ཤ་ལོ་མི་ཚེ་ནང་ལ་ཁྱོད་རང་གཅིག་བལྟས་ཡོད་ན་ཕ་ཁ་ལོར་གོལ་ལབ་ར་པར་པོས་ལབ་ར་འོ་དེ་ཡོད་ན་ད་ར་ག་འདྲས་བྱས་ནས་ཁྱོད་རང་གདོང་ལེན་བྱེད་ཐུབ་ལབ་བརྗོད་ར་དཀའ་ངལ་ཨ་འདྲ་འགྲོ་ཞེས་ཤག་ད་མིན་ཐིམ་ང་རང་ཨ་འདྲ་འགྲོ་ཚོར་ཤག་ཨ་ནི་དེ་ནས་The Monk Who Sold His Ferrari དེ་རོ་བིན་ཤར་མ་ཞིག་རེད། རོ་བིན་ཤར་མ་གི་དེབ་དང་པོ་ང་འདི་ཀློག་ཡིན་ར། ཨ་ནི་དེབ་འདི་ཀློག་ནི་དཔེ་ཡག་པོ་འདུག་ཁྱོད་རང་ཚོ་ཀློག་མཁན་ཡོད་ན་ཚིག་འདི་ཚོ་དཔེ་ལས་སླ་བོ་བྱས། ཨ་ནི་འདི་རེད་ཤག་དོན་དག་ཡོད་ཡོད་ཕྱུག་པོ་ཡོད་ར། མི་ཞིག་ཡོད་རེད། ཁོ་རང་སེམས་པ་སྐྱིད་པོ་མེད། ཨ་ནི་དཀའ་ངལ་འགྲོ་འཕྲད་ད་དཔེ་ཕྱུག་པོ་རེད། ཡིན་ནའི་སེམས་པ་སྐྱིད་པོ་མེད། དཀའ་ངལ་འགྲོ་འཕྲད་བྱས་ནས་ཨ་ནི་མི་ཚེ་ནང་ལ་དོན་དག་ཅིག་འཚོལ་ག་འགྲོ་ཡ་བརྗོད་ར། ཨ་འདྲ་རོ་ཡིན་དུས་ཨ་ནི་ཁོ་རང་མཐའ་མ་འདི་ལ་འདི་བྱས་རེད། སྐུ་ཞབས་ནང་འཛུལ་སྐུ་ཞབས། འོ་དེ། ཚིག་དེ་ད་The Monk Who Sold His Ferrari ལ་ད་ཁོ་རང་ལ་ཧྥེ་ར་རི་ཅིག་ཡོད་རེད། འོ་དེ་བཙོང་རྒྱུ་འདྲ་ད་མཐའ་མ་དེ་ལ་ཨེ་འདྲ་འགྲོ་ཡ། འདི། ནི་ཨི་གི་གའི། ཨི་གི་གའི་ལ་འདི་འདི་རེད། Japanese གི་Secret to a Long and Happy Life ལ་ད། འདི་དེབ་འདི་དངོས་གནས་ཡག་པོ་འདུག་འོ་ཚིག་ལས་སླ་བོ་བྱས། ཨ་ནི་འདིར་བཞག་མི་ཚེ་འདི་མི་ཚེ་རིང་པོ་བསྡད་ད་ཨ་ནི་མི་ཚེ་སྐྱིད་པོ་དང་བདེ་སྐྱིད་ལྡན་པ་མི་ཚེ་སྐྱེལ་ལ་འདི། འདིར་བཞག་འོ་འདི་སྐོར་རེད་བཞག་ཁོང་ཚོས་དཔེ་རི་སར་ཆི་དང་ཨ་འདི་གྲོང་གསེབ་འདྲ་མི་འདྲ་འགྲོ་རི་སར་ཆི་ཡོད་རྒྱུ་ནི་འོ་འདི་མར་བྲིས་རྒྱུ་འདི་རེད་བཞག་ཨ་ནི་འདི་ Shortcuts to Happiness ལ་ད་འདི་དེབ་འདི་དེ་འདི་རེད། འདི་སྐོར་ལ་རེད། སྐྲ་ཕང་ངེ་ཇོ་རེད། སྐྲ་ཤ་སྐྲ་ཤ་མ་རེད། སྐྲ་གཏུབ་ངེ་སྐྲ་གཏུབ་ངེ་ཅིག་དང་ཨ་ནི་རའི་ཊར་འདི་ཁོ་རང་གཉིས་བར་ལ་ཀོན་ཝར་སེ་ཤན་ནི་འབྲེལ་ར། འོ་འདི་སྒང་ལ་བྲིས་ཡོད་དེ། འོ་འདི་ཨ་ནི་འདི་ད་ག་སེ་ཀོན་ཝར་སེ་ཤན་མ་རེད་ད། སྐྲ་བཞར་ངེ་ཇོ་ར། འོ་འདི་འདིར་བཞག་དཔེ་མི་ཁ་ལ་འོ་ར། མི་ཚེ་ནང་ལ་ག་རེ་གལ་ཆེན་པོ་ཡིན་མིན་འགྲོ་ད། མི་ཚེ་ཁོ་རང་འགྲོ་ཆ་བཞག་ན་སྤུ་གུ་ཞིག་འདུག་ཨ་ནི་འོ་དེ་སྐོར་ལ་ཨ་ འདི་རུ་ད་ཁོ་གི་མི་ཚེ་ལ་ལྟ་སྟངས་བརྗོད་ར། འོ་དེ། ཁོ་འོ་དེ་ལབ་འདུག་ད་རྗེས་ལ་མི་དེ་སའི་ཀོ་ལོ་ཇིསི་འགྲོ་རྒྱུ་རེད་ཤག་ཁོ་གི་འདི་ལབ་འདུག་ང་ཚོ་མི་ཚེ་ནང་ལ་མི་སུ་འགྲོ་བཞིན་ནས་ཡོན་ཏན་རག་ཡོད་ལབ་ཅག་འོ་དེ། ཨ་ནི་འདི་གང་རེད་ཤག་ཁོ་རང་འགྲོ་ཆ་བཞག་ན་འདི་མི་ཚེ་ནང་བསླབ་བྱ་མང་པོ་ཞིག་རག་འདུག་ར། འོ་དེ་དེ་སྐྲ་བཞར་དེ་ནས་རག་རྒྱུ་རེད་ཤག་སྐྲ་གཏུབ་ངེས་ཁོ་ར་སྐྲ་གཏུབ་ག་འགྲོ་བྱེད་དུས་ཨ་ནི་འོ་དེ་ནམ་སྐད་ཆ་བརྗོད་ར། ནམ་རྒྱུན་སྐད་ཆ་འདྲི་ཡོད་ར། འོ་འདྲི་རེད། ཨིན་ཊར་བིའུ་ལེན་རྒྱུ་འདྲི་མ་ད་ནམ་རྒྱུན་ཁོ་སྐད་ཆ་འདྲི་དོ་སྣང་བྱེད་རྒྱུ་འདྲི་ཡོད་ར། ཡ་ག་རེ་ག་ལེན་ནས་མི་ཚེ་ཡ་མི་ཚེ་ནང་ལ་ག་ལབ་རེད། སྤུ་གུ་ལ་ག་འདྲི་འདྲི་བྱེད་འོ་མེད་འགྲོ་ད། ང་ཚོ་ལན་འདྲི་ཡོད་ར། བསླབ་བྱ་འོ་འདྲི་བའི་ཡག་པོ་འདུག་ཨི་ག་ཅི་ཟ་ཨ་ནི་འདི་རེད། Why We Sleep ལབ་ནས། ང་དེབ་འདི་ག་འདྲས་ཀྱི་འདི་རག་ཟེར་ན། བིལ་གེཊ་གི་ག་ལབ་རེད། ཨིན་སི་ཊ་གྷ་རམ་སི་ཊོ་རི་ནང་འདི་རུ་ཁོ་རང་རེ་ཀོ་མེན་ཌི་རུ་བྱས་ཤག་ཨ་ནི་ང་འདི་ཀློག་ཡིན་པ་ད་ག་ང་ཚོ་གཉིད་ག་ཡི་ཉལ་ཡོད་མེད་འགྲོ་ད་འདི་དཔེ་འདི་ག་ལ་རི་ལེ་ཊི་འདུག་སའི་ཀོ་ལོ་ཇི་སློབ་ཚན་སའི་ཀོ་ལོ་ཇི་དང་ཨ་ནི་དེ་སའེན་སི་དང་འདི་ག་ལ་ལིང་ཀི་བྱས་ནས་ཁོས་འགྲེལ་བཤད་རྒྱག་འདུག་ར། ཨ་ནི་འོ་འདི་ཁོ་རང་འགྲོ་ཡིན་ན་ལོ་དཔེ་མང་པོ་འདི་རེད་ཤག་ལོ་དཔེ་མང་པོ་ཡོད། རི་སར་ཆི་བྱེད་རྒྱུ་འདི་རེད་ཤག་བརྟག་དཔྱད་བྱེད་འདི་བྱས་ནས་ནི་དེབ་འདི་ག་ལ་དེབ་འདི་བྲིས་རྒྱུ་རེད་ཤག་དངོས་གནས་ང་ཚོ་མེན་ངས་ག་ལབ་ལབ་ན་ང་ཚོ་ལ་གཉིད་ཡོད་ཆུ་ཚོད་8། ཆུ་ཚོད་8ལབ་དེ་ཡོད་ཡོད་གལ་ཆེན་པོ། སྤུ་གུ་ཡིན་ན་འདི་ལས་མང་ང་ཆགས་ས། ཨ་ནི་མི་ང་ཚོ་ཨེ་ཌལ་ཊི་འགྲོ་ཡིན་ན་ཆུ་ཚོད་8ལབ་དེ་ཉལ་ཡོད་ཡོད་གལ་ཆེན་པོ་ན་འདི་ང་འུ་མེན་འདི་ཧ་གོ་ས་ར། ང་ཚོ་གཉིད་ཀྱི་ག་ཚོད་ང་ཚོ་ཀླད་པ་ལ་ག་ཚོད་འདི་བྲིས་ཡོད་མེད་ད་འདི་ཚང་མ་འདུག་འོ་འདི་རེད་ཤག་ཀློག་རོགས་གྱིས། ཁྱེད་རང་ཚོ་ཨ་འདྲི་ག་ལ་དགའ་བོ་ཡོད་ན་སའི་ཀོ་ལོ་ཇི་དང་ཨ་འདྲི་ག་རི་ལེ་ཊི་ཡོད་ན་ཨ་ནི་འདི་རེ་ཀོ་མེན་ཌི་བྱས་ཡིན། ཨ་ནི་འོ་འདི་ཨ་ནི་འོ་གོང་ས་མཆོག་གི་དཔེ་དེབ་ག་འདྲས་བྱུང་ན་ཁྱེད་རང་ཚོ་ཀློག་རོགས་གྱིས་ལབ་ཡིན། ད་ལྟ་ང་རང་འདི་ཀློག་ཚར་ཟིན་ཏེ། An Open Heart ལབ་འདུག་གོང་ས་མཆོག་ཁོང་གིས་དཔེ་མི་སྲིད་ཀྱི་ཡོད་འདི་ཚིག་འདི་ཚོ་ཡོད་ཡོད་ལེ་ལོ་ག་ལ་འདི་མ་འདི་བྲིས་འདུག་བྲིས་ཤག་ཨ་ནི་ངེད་ཀྱི་གོང་ས་མཆོག་གི་དཔེ་དེབ་དགའ་ཤོས་འདི་འདི་ཡིན། The Book of Joy། The Book of Joy ཡོད་ར། དངོས་གནས་ཀློག་གི་ཀློག་གི་ཅིག་ཡོད་ར། ཡོད་གོ་ར་འདི་སྣང་བ་སྐྱིད་པོ་ལབ་ར། ག་ཡ་རོ་ཨེ་འདྲ་རོ་གི་དཔེ་དེབ་ཡོད་ར། ཨེ་འདྲ་རོ་རེད། ཨེ་འདྲ་ག་ལ་བྲིས་ཤག Book of Joy འདི། ཨ་ནི་དེབ་གལ་ཆེ་ཤོས་འདི་ང་ག་ལབ་ར་ག་ཡི་རེ་ཀོ་མེན་ཌི་བྱས་ལབ་ན་Tuesday with Morrie ལབ་ཅིག་འདི་ང་མི་དེབ་འདི་ང་ད་ལྟ་ནང་ལ་མེད། ཨ་ནི་འོ་འདི་Tuesdays with Morrie འོ་འདི་དེབ་འདི་དངོས་གནས་ཁྱོད་རང་ཚོ་ཀློག་རོགས་བྱེད་ལབ་ཡིན། དཔེ་མི་སྲིད་ཀྱི་ང་རང་འགྲོ་ཡིན་ན་ཕེ་ཝ་རི་ཊི་རེད་ད། ཕེ་ཝ་རི་ཊི་འགྲོ་ཡིན་ར། ཨ་ནི་དེབ་འདི་འདི་ག་རེད། མོ་རི་ལབ་ན་པོ་ཇོ་རེད། པྲོ་ཕེ་སར། པྲོ་ཕེ་སར་པོ་འདི་ད་གྲོངས་པའི་དུས་ཚོད་འགྲམ་འགྲམ་ཨེ་འདྲ་ག་མ་རེད། ཨ་ནི་འོ་དེ་དུས་མ་ཁོ་གི་སི་ཊུ་ཌེན་ཊི་ཅིག་གིས་ཨ་ནི་ལས་ཨ་ནི་སྐད་ཆ་བཤད་ཕར་ཚུར་ཨེ་འདྲ་བྱས་ཨེ་འདྲ་འགྲོ་བྱས་ནས་ཨ་ནི་ཁོ་རང་ལ་འོ་མི་ཚེ་ལ་ཕན་གྱི་རེད་ད། སི་ཊུ་ཌེན་ཊི་དེ་ལ་ཡོད་ར། སི་ཊུ་ཌེན་ཊི་ང་ཆུང་ཆུང་རུ་མ་རེད་ད། སི་ཊུ་ཌེན་ཊི་ཆེན་པོ་ཁོ་རང་ནམ་རྒྱུན་དུ་ང་ཚོ་ལས་ཀ་བྱས་དུས་ཚོད་ཡོད་ཨེ་འདྲ་དུས་ཚོད་ཡོད་མ་རེད། ཨ་ནི་འོ་དེ་གལ་སྲིད་ཁྱོད་རང་ཚོ་ཀློག་སྙིང་བྲོ་ན་འོ་དེ་ཀློག་རོགས་བྱེད། Tuesdays with Morrie ཀློག་རོགས་བྱེད་ལབ་ཡིན། འོ་དེ་རང་ཡིན། ཨ་ནི་ཁྱོད་རང་ཚོ་དེབ་འགའ་ཤས་ང་ལ་རེ་ཀོ་མེན་ཌི་བྱས་ཡོད་ན་ཨ་ནི་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་འོ་དེ་ང་ལ་བལྟས་ཡིན། ཨ་ནི་དེ་བྱས་ནས་བརྙན་ཐུང་འདི་རྫོགས་ཡིན། ཚང་མ་ལོ། Bye bye.